འོ་ཡ། ད་ང་རང་ག་རེ་ཟེར་ན་ད་རེས་སློབ་ཚན་ཁྲིད་ཡ་དེ་ཚད་མ་རིག་པའི་གི་བོད་དར་ཚད་མ་རིག་པའི་གི་ལྟ་གྲུབ་འཕེལ་རིམ་ལོ་རྒྱུས་ཟེར་ཡ་དེ་སློབ་ཚན་དེ་རེད་པ། འོ་སྔོན་ལ་ཡ་ངས་ག་རེ་ཟེར་ན་སློབ་ཚན་དེ་དངོས་སུ་མ་ཁྲིད་གོང་ལ་ཡ་སློབ་ཚན་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། མཁྱེན་སོང་ང་ལ། འོ་ཡ། ད་སློབ་ཚན་དེ་ཚད་མ་རིག་པའི་ལྟ་གྲུབ་བོད་དར་ཚད་མ་རིག་པའི་ལྟ་གྲུབ་འཕེལ་རིམ་ལོ་རྒྱུས་ཟེར་ཡ་དེ་ད་ང་རང་ཚོ་ག་རེ་ཟེར་ན་ཚོགས་ཐེངས་18་རེད་པ། ཚོགས་ཐེངས་18་ཀྱི་ནང་ལོགས་ལ་ཡ། འོ་ཨ་ནི་ག་རེ་ཟེར་ན་ལེའུ་ཆེ་བ་གསུམ་གྱི་ཐོག་ནས་ཨ་ནི་ག་རེ་ཟེར་ན་དེ་སློབ་ཁྲིད་ཞུ་གི་ཡིན། ད་དེ་སློབ་ཁྲིད་ཞུ་བའི་ནང་དོན་གྱི་ནང་ལོགས་ལ་ཡ་ནང་དོན་རོབ་ཙམ་གནད་བསྡུས་ཞུས་པ་ཡིན་ན། འོ་ད་ག་འདྲས་ཡིན་པ་ཟེར་ན། ཚད་མ་རིག་པའི་ལྟ་གྲུབ་འཕེལ་རིམ་ལོ་རྒྱུས་ཟེར་ཡ་དེ་གི་དེ་ལ་ཡ་ཐབས་ཤེས་ཀྱི་རིག་པའི་ཐབས་ཤེས་དེ་ག་འདྲས་སེ་བེད་སྤྱོད་བྱེད་ཀྱི་ཡིན་པ་ཟེར་ན། འོ་ང་རང་ཚོ་ག་རེ་ཟེར་ན་དངོས་གཙོ་རྩོད་སྒྲུབ་རིག་པ། ལོ་རྒྱུས་དཔྱད་བསྡུར་རིག་པ། མཚན་ཉིད་རིག་པ། མིའི་རིགས་ཀྱི་རིག་པ། འོ་དེ་འདྲས་ཀྱི་རིག་པ་དེ་གས་དེ་བེད་སྤྱོད་བྱས་བྱས། བོད་ལ་དར་བའི་ཚད་མ་རིག་པ་འདི་དང་པོ་མེད་པ་ཅིག་ནས་ཡོད་པ། ཡོད་པ་ཅིག་ནས་འཕེལ་རྒྱས་ག་འདྲས་སེ་བྱུང་མིན་གྱི་ཐད་ལ་ཡ་ཨ་ནི་ལེའུ་གསུམ་གྱི་ཐོག་ནས་ཞུ་རྒྱུ་རེད། ལེའུ་གསུམ་པོ་དེ་ག་རེ་ག་རེ་ཡིན་པ་ཟེར་ན། ཐོག་མར་ང་རང་ཚོ་ག་རེ་ཟེར་ན་བོད་དར་ཚད་མ་རིག་པའི་གི་འབྱུང་གཞི་དེ་ག་པར་ཐུག་ཡོད་རེད་པས་ཟེར་ན། གནའ་བོའི་རྒྱ་གར་གྱི་ཤེས་རིག་གི་ནང་ལོགས་ལ་ཐུག་ཡོད་རེད། བྱས་ཙང་གནའ་བོའི་རྒྱ་གར་གྱི་ཤེས་རིག་གི་ནང་ལོགས་ལ་ཡ། འོ་ཚད་མ་རིག་པ་འདི་ག་འདྲས་བྱས་བྱས་བྱུང་བ་ཡོད་མེད་རེད་པ། དེ་ཡང་ག་རེ་ཟེར་ན་གནའ་བོའི་རྒྱ་གར་གྱི་ཚད་མ་རིག་པའི་གི་འབྱུང་གཞི། འོ་ག་རེ་ཟེར་ན་གཉིས་ཀྱི་ཐོག་ནས། ཐོག་མར་ག་རེ་ཟེར་ན་རྟོག་གེའི་རིག་པ། དེ་ནས་ཨ་ནི་ག་རེ་ཟེར་ན་གཏན་ཚིགས་རིག་པ། དེ་ནས་ག་རེ་ཟེར་ན་དངོས་སུ་ཚད་མ་རིག་པ། འོ་དེ་གས་དེ་ག་རེ་ཟེར་ན་ག་འདྲས་ག་རེ་དར་ཡོད་མེད་དེ་ལེའུ་དང་པོ་དེའི་ནང་ལོགས་ལ་ཡང་ངོ་སྤྲོད་ཞུ་གི་རེད། འོ་ད་ལེའུ་གཉིས་པ་དེའི་ནང་ལོགས་ལ་ང་རང་ཚོ་ག་རེ་ངོ་སྤྲོད་ཞུ་དགོས་རེད་ཟེར་ན། རྒྱ་ནག་ལ་དར་བའི་གཏན་ཚིགས་རིག་པ་ཟེར་ཏེ། ད་དེ་ག་རེ་ཟེར་ན་ང་ཚོ་མདོར་བསྡུས་ཅིག་གི་ཐོག་ནས། རྒྱ་ནག་ལ་དར་བའི་གཏན་ཚིགས་རིག་པ་དེ་གཙོ་བོ་ང་རང་ཚོ་ག་རེ་ཟེར་ན། འོ་གནའ་བོའི་རྒྱ་གར་གྱི་ཚད་མ་རིག་པའི་གི་ནང་ལོགས་ནས། འོ་སློབ་དཔོན་ཕྱོགས་ཀྱི་གླང་པོའི་གི་དང་། སློབ་དཔོན་བདེ་བྱེད་བདག་པོའི་གི་ཀོ་ཙི་སྟོད་ཀྱི་ཨ་ནི་གཏན་ཚིགས་རིག་པའི་རྣམ་གཞག་འདི་རྒྱ་ནག་ལ་ཡང་དར་བ་རེད། འོ་དེ་ག་འདྲས་བྱུང་མིན་དེ་ལེའུ་གཉིས་པ་དེའི་ནང་ལོགས་ལ་ཡང་ཞུ་ཡ་རེད། འོ་ལེའུ་གསུམ་པ་དེའི་ནང་ལོགས་ལ་ཡང་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་སུ་ད་ཚད་མ་རིག་པ་དེ་ག་འདྲས་བྱུང་ཡོད་མེད། དེ་ཡང་གནའ་བོའི་རྒྱ་གར་གྱི་ཚད་མ་རིག་པ་དེ་ཐོག་མར་འོ་ཨ་ནི་བོད་ལ་ཡང་དར་དུས་ཙམ་པ་ཡིན་ན། འོ་ག་འདྲས་བྱུང་ཡོད་མེད། འོ་དེའི་ཐད་ལ་ཡང་ཨ་ནི་གཅིག་དང་། ཡང་བསྐྱར་ཞུ་དགོས་ཡ་གཅིག་ལ་ཡ་ད་བོད་རང་གི་ཐུན་མོང་མ་ཡིན་པའི་གི་འོ་ཚད་མ་རིག་པའི་གི་གནའ་བོའི་རྒྱ་གར་གྱི་ཚད་མ་རིག་པ་དེ་འོ་ག་རེ་ཟེར་ན་འཕེལ་རྒྱས་ག་འདྲས་བཏང་ཡོད་མེད། འོ་དེའི་ཐད་ལ་ཡ་ཨ་ནི་ག་རེ་ཟེར་ན་ལེའུ་གསུམ་པ་དེའི་ནང་ལོགས་ལ། འོ་དེ་འདྲས་ཀྱི་ལེའུ་གསུམ་གྱི་ཐོག་ནས་རེད་པ། ལེའུ་གསུམ་གྱི་ཐོག་ནས་ཨ་ནི་ག་རེ་ཟེར་ན་ཚད་མ་རིག་པའི་གི་བོད་དར་ཚད་མ་རིག་པའི་གི་ལྟ་གྲུབ་འཕེལ་རིམ་དེ་འོ་ག་འདྲས་བྱུང་ཡོད་མེད་ཚོགས་ཐེངས་18་ཀྱི་ནང་ལོགས་ནས་འོ་ཨ་ནི་ག་རེ་ཟེར་ན་སློབ་ཚན་དེ་ངོ་སྤྲོད་ཞུ་ཡ་རེད་རེད་པ། འོ་ད་དེ་ཡང་ག་རེ་ཟེར་ན་ཚད་མ་རིག་པའི་ལྟ་གྲུབ་འཕེལ་རིམ་དེ་གཙོ་བོ་ང་རང་ཚོ་ག་རེ་ཟེར་ན་ངས་གོང་དུ་ཞུས་པ་ནང་བཞིན་དངོས་གཙོ་རྩོད་སྒྲུབ་རིག་པ། རེད་པ། ལོ་རྒྱུས་དཔྱད་བསྡུར་རིག་པ། ད་ག་ནང་བཞིན་མཚན་ཉིད་རིག་པ། མིའི་རིགས་ཀྱི་རིག་པ། འོ་དེ་འདྲས་ཀྱི་རིག་པ་དེ་གས་དེ་བེད་སྤྱོད་བྱས། དེ་གས་དེ་རིག་པ་དེ་བེད་སྤྱོད་བྱས་ནས་གཙོ་བོ་ག་རེ་རེད་ཟེར་སོང་ན། ལོ་རྒྱུས་ཀྱི་སྟེང་ལ་དངོས་སུ་བྱུང་ཡོད་པའི་གི་མི་སྣ། ད་གནའ་བོའི་རྒྱ་གར་གྱི་ཤེས་རིག་གི་ཁྲོད་ལ་ཡིན་ན་ཡང་འདྲ། རེད་པ། འོ་རྒྱ་ནག་གི་ཨ་ནི་ག་རེ་ཟེར་སོང་ན་ཤེས་རིག་གི་ཁྲོད་ལ་ཡིན་ན་ཡང་འདྲ། ང་རང་ཚོ་བོད་གངས་ཅན་གྱི་ཨ་ནི་ཤེས་རིག་གི་ཁྲོད་ལ་ཡིན་ན་ཡང་འདྲ། དངོས་སུ་བྱུང་བའི་གི་ལོ་རྒྱུས་ཀྱི་མི་སྣ་ཁག་ཅིག་མར་ངས་ག་རེ་ཟེར་ན་གུང་བསྒྲིགས་བྱས། འོ་མི་སྣ་དེ་གས་དེ་གུང་བསྒྲིགས་ནས་ག་རེ་བྱེད་ག་ཟེར་ན། མི་སྣ་དེ་གས་དེ་ལྟ་བུའི་བརྩམས་ཆོས་ཅིག་ཚབ་མཚོན་རང་བཞིན་ཅིག་བརྩམས་ཆོས་ཨ་ནི་ཚབ་མཚོན་རང་བཞིན་ཅིག་ག་རེ་ཟེར་ན་ཚུར་འདུག་ཟེར་བྱས་བཏོན། འོ་ད་དེའི་ནང་ལོགས་ལ། འོ་ང་རང་ཚོ་བཤད་ཡས་ཀྱི་ཚད་མ་རིག་པའི་གི་འོ་ལྟ་གྲུབ་ག་རེ་ག་རེ་ཡོད་རེད་པས། ཐོག་མའི་གི་འབྱུང་གཞི་ག་རེ་ཡོད་རེད་པས། དེ་ནས་ག་འདྲས་སེ་སྲོལ་བཏོད་པ་རེད་པས། དེ་ནས་ག་འདྲས་སེ་འཕེལ་རྒྱས་བཏང་བ་རེད་པས། འོ་དེ་གས་དེ་ཨ་ནི་ག་རེ་ཟེར་ན་རིམ་བཞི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 ན་ཨ་ནི་མར་ག་རེ་ཟེར་སོང་ན་བཤད་ཀྱི་ཡིན། ད་དེ་གསུང་དུས་ཙམ་པ་ལེའུ་དང་པོ་དེ་ངས་དངོས་སུ་ཞུས་པ་ནང་བཞིན་གནའ་བོའི་རྒྱ་གར་ལ་ཡ། རེད་པ། གནའ་བོའི་རྒྱ་གར་ལ་ཡ། འོ་ཅིག་གི་ཚད་མ་རིག་པའི་གི་ལྟ་གྲུབ་དེ་རེད་པ། ཚད་མ་རིག་པ་དེ་དང་པོ་མེད་པ་ཅིག་ནས། དེ་ནས་ག་རེ་ཟེར་ན་ཡོད་པ། ཡོད་པ་ཅིག་ནས་འཕེལ་རྒྱས། དེ་འདྲས་སེ་ག་འདྲས་སེ་བྱུང་ཡོད་མེད། འོ་དེའི་ཐད་ལ་ཡ་ཨ་ནི་ང་རང་ཚོ་ཅིག་ངས་དེ་ནས་མ་ད་བང་སྒྲིག་བྱས། ས་བཅད་དང་མ་སོང་ན་བང་སྒྲིག་བྱས། ལེའུ་དང་པོ་དེའི་ནང་ལོགས་ལ་ས་བཅད་དང་པོ་དེ་ག་རེ་ཞུ་གི་ཡིན་པ་ཟེར་ན། འོ་ཕྱི་རོལ་པའི་རྟོག་གེའི་རིག་པ་ཟེར། ད་དང་པོ་དང་རྐྱང་དེ་ང་རང་ཚོ་ག་རེ་ཟེར་ན་ཕྱི་རོལ་པའི་རྟོག་གེའི་རིག་པ། ད་ག་འདྲ་ཅིག་ལ་ཡ་ཕྱི་རོལ་པ་ཟེར་གྱི་རེད་པས། ག་འདྲ་ཅིག་ལ་ཡ་རྟོག་གེའི་རིག་པ་ཟེར་གྱི་རེད་པས། འོ་དེ་འདྲའི་གི་རྟོག་གེའི་རིག་པ་དེ་ཐོག་མར་གནའ་བོའི་རྒྱ་གར་གྱི་ཤེས་རིག་གི་ཁྲོད་ལ་ཡ་ཚད་མ་རིག་པའི་གི་འབྱུང་གཞི་ག་འདྲས་སེ་རེད་པས་ཟེར། ངས་དེ་ནས་མ་ག་ལེ་ག་ལེ་མ་ཞུ་གི་ཡིན། དེ་ཡང་ང་རང་ཚོ་དཔེར་ན་ང་འཛམ་བུ་གླིང་དེ་ལ་ཡ་གནའ་བོའི་ཤེས་རིག་ལྡན་པའི་རྒྱལ་ཁབ་རེད་པ། གནའ་བོའི་ཤེས་རིག་ལྡན་པའི་རྒྱལ་ཁབ་བཞིའི་གི་ཡ་གྱལ་དུ་བགྲངས་པའི་ཨ་ནི་ག་རེ་ཟེར་ན་གནའ་བོའི་རྒྱ་གར། གནའ་བོའི་རྒྱ་གར་ནི་འཛམ་གླིང་གླིང་ཆེན་ལྔ་ལས་ཨེ་ཤེ་ཡའི་གི་ལྷོ་ཕྱོགས་སུ་གནས་ཆགས་ཡོད་རེད། ཨེ་ཤེ་ཡའི་ལྷོ་ཕྱོགས་སུ་གནས་ཆགས་ཤིང་ཡུལ་སྤྱིའི་དབྱིབས་བྱང་ངོས་ཡངས་ཤིང་རྒྱ་ཆེ་ལ། ལྷོ་ཟུར་རིང་བའི་ཟུར་གསུམ་གྱི་ཨ་ནི་ག་རེ་ཟེར་ན་དབྱིབས་སུ་གྲུབ་ཡོད། ད་ས་དབྱིབས་རུ་བྱས་པ་ཡིན་ན། འོ་ནུབ་ངོས་ལ་ག་རེ་ཡོད་ཟེར་ན་ཨ་རབ་ཀྱི་མཚོ། ཤར་ངོས་སུ་བང་ག་ལའི་མཚོ་ཁུག་འོ་བྱང་ཤར་དུ་ཧི་མ་ལ་ཡའི་རི་བོ་གངས་ཅན་གྱི་རི་རྒྱུད་དར་དཀར་གྱི་ཡོལ་བ་བཞིན་དུ་ཤར་ནས་ནུབ་བྱང་དུ་བརྐྱངས་ཏེ། འོ་བོད་ཀྱི་ས་མཚམས་དེ་ག་རེ་ཟེར་ན་ལེགས་པར་ཕྱེ་ཡོད་རེད། འོ་རྒྱ་གར་ལ་རང་རེ་མ་གཏོགས་གཞན་ཡུལ་ཡུལ་གྲུ་མང་ཆེ་བས། ང་ཚོ་ད་བོད་པ་རྣམས་ཀྱིས་རྒྱ་གར་རྒྱ་གར་ཟེར་གྱི་རེད་པ། ཡུལ་གྲུ་མང་ཆེ་བས་ག་རེ་ཟེར་བ་རེད་པས་ཟེར་ན་ཧིན་དུ་ཧིན་དུ་ཟེར་བ་རེད་པ། འོ་ད་དེ་ཞུ་དགོས་ཡ་ཅིག་ལ་ཡ། འོ་ང་རང་ཚོ་ཅིག་གི་ཚད་མ་རིག་པའི་འབྱུང་གཞིར་གྱུར་པའི་གནའ་བོའི་གི་རྒྱ་གར་གྱི་ཤེས་རིག་ཟེར་ཡ་དེ་ལ་ཡ་གོ་བ་ལེན་སྟངས་ཅིག་གཉིས་ལེན་དགོས་པ་རེད། མཁྱེན་སོང་ང་། འོ་ག་རེ་རེད་པས་ཟེར་ན་གནའ་བོའི་རྒྱ་གར་ལ་ཡ་གནའ་བོའི་རྒྱ་གར་གྱི་ཤེས་རིག་ཟེར་ཡ་ཅིག་དང་། འོ་ག་རེ་ཟེར་ན་རྒྱ་གར་གྱི་ཇོ་བོའི་ཤེས་རིག་ཟེར་ཡ་རིགས་གཉིས་ཅིག་འོ་རིགས་གཉིས་ཅིག་ང་རང་ཚོ་ག་རེ་ཟེར་ན་བྱེད་ཀྱི་རེད། ད་འདི་གི་ཚད་མ་རིག་པའི་གི་འབྱུང་གཞིར་གྱུར་པའི་གི་ཤེས་རིག་དེ་ག་རེ་རེད་པས་ཟེར་ན་གནའ་བོའི་རྒྱ་གར་གྱི་ཤེས་རིག་ཟེར་དེ་རེད། དེ་སོང་ང་། འོ་དེ་འདྲའི་ཟེར་བྱས་ད་དེ་གི་འོ་རྒྱ་གར་གྱི་ཤེས་རིག་དེ་གོ་བ་ལེན་སྟངས་དེ་ཚད་མ་རིག་པའི་གི་འབྱུང་གཞིར་གྱུར་པའི་གི་རྒྱ་གར་གྱི་ཤེས་རིག་དེ་ག་ལ་གོ་དགོས་རེད་པས་ཟེར་ན་གནའ་བོའི་རྒྱ་གར་གྱི་ཤེས་རིག་ང་ཚོ་ད་ལྟ་རྒྱ་སྐད་ནས་བྱས་པ་ཡིན་ན། འོ་古印度文化ཟེར་ཏེ་ཟེར་གྱི་ཡོད་རེད། དེ་སོང་ང་། འོ་ད་ཡིན་ན་ཡང་རྒྱ་གར་གྱི་ཇོ་བོའི་ཤེས་རིག་ཟེར་ཡ་དེ་གནའ་བོའི་རྒྱ་གར་ལ་ཡ་འོ་ས་སྐྱེས་རྡོ་སྐྱེས་སུ་བྱུང་བའི་ཤེས་རིག་ཅིག་རེད། དེའི་གི་ག་རེ་ཟེར་སོང་ན་ཤེས་རིག་དེ་ད་ལྟ་ང་རང་ཚོ་ཟེར་དུས་ཙམ་པ་སྤྱིར་བཏང་ནས་ག་རེ་ཟེར་ན་ཉམས་ཚར་ཡིན་ཟེར་བ་རེད། དེ་སོང་ང་ད་ལྟ་ཚད་མ་རིག་པའི་འབྱུང་གཞིར་གྱུར་པའི་གི་དེ་རྒྱ་གར་གྱི་གནའ་བོའི་རྒྱ་གར་གྱི་ཤེས་རིག་ད་མ་ཚང་དེ་དེ་ནས་མ་ག་རེ་ཟེར་ན་ང་རང་ཚོ་ག་ལེ་ག་ལེ་བྱས་བང་ཞིག་བང་སྒྲིག་བྱས་ན་མ་ཡོང་གི་རེད། དེ་སོང་ང་། འོ་དེ་ལ་རྒྱ་གར་ལ་ཡ་ང་རང་ཚོ་རང་རེ་བོད་ཀྱི་མ་གཏོགས་འོ་གཞན་ཡུལ་ཡུལ་གྲུ་མང་ཆེ་བས་ཧིན་དུ་ཧིན་དུ་ཟེར་གྱི་ཡོད་རེད། དེ་སོང་ང་། དེ་ནི་ང་རང་ཚོ་ག་རེ་ཟེར་ན་རྒྱ་གར་ཇོ་བོ་བཞིའི་ཡ་གྱལ། འོ་ཇོ་བོ་བཞིའི་ཡ་གྱལ། འོ་སིནྡྷ་ཞེས་པའི་སྒྲ་ཟུར་ཆག་པ་ལ་དེ་ལྟར་བོད་ལ་འབོད་སྲོལ་བྱུང་བ་རེད། རང་རེ་མེས་པོ་རྣམས་ཀྱི་ཤེས་རིག་བསྟན་པའི་གི་འོ་གནའ་བོའི་རྒྱལ་ཁབ་དེ་ལ་ཡང་རྒྱ་གར་ཞེས་འབོད་དགོས་དོན་ག་འདྲ་རེད་པས་ཟེར་ན། འོ་ད་དེར་ཡོངས་གྲགས་ཀྱི་ཨ་ནི་ག་རེ་ཟེར་ན་འདོད་རྒྱལ་གྱི་མིང་གིས་བཏགས་པར་འདོད་མཁན་གཅིག་དང་རྗེས་གྲུབ་ཀྱི་མིང་ཡིན་པར་འདོད་མཁན་གྱི་རིགས་གཉིས་ཡོད་རེད། འདི་ལ་ཡ་འོ་རྗེ་ཙོང་ཁ་པ་བློ་བཟང་གྲགས་པའི་མཆོག་གིས་མཛད་པའི་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་གར་ཞེས་པའི་མིང་དེ་ནི་འདོད་རྒྱལ་ཡིན་པར་འོ། འདོད་རྒྱལ་རེད་གསུངས་པ། ད་འདོད་རྒྱལ་ཟེར་ན་ཨ་ནི་ག་རེ་ཟེར་ན་གཅིག་གི་འདོད་པའི་སྒོ་ནས་རེད་པ། རྣམ་རྟོག་གི་སྒོ་ནས་དེ་འདྲའི་ཅིག་མིང་ཅིག་ཕར་བཏགས་བཞག་པ་མ་གཏོགས་ཅིག་དེ་ལ་ཡ་ཨ་ནི་ག་རེ་ཟེར་སོང་ན་འགྲེལ་བཤད་ལ་སོགས་པ་འོ་ཅིག་གི་བྱེད་ཡས་མེད་པ་ལ་ཡ་གཞིག་གི་ཡོད་རེད། དེ་སོང་ང་། འོ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ཨ་ནི་ལེགས་བཤད་འོ་གསེར་གྱི་ཕྲེང་བ་རེད་པ། དེ་ལ་ཡ་ག་རེ་གསུངས་པ་རེད་པས་ཟེར་ན། མཉན་ཡོད་གནས་བཅས་ཙམ་པ་ཀ། ཝཱ་ར་ཎ་སི་ཡངས་པ་ཅན། རྒྱལ་པོའི་ཁབ་ནི་དྲུག་པ་སྟེ། དེ་དག་གྲོང་ཁྱེར་ཆེན་པོ་བཞི། ཞེས་པ་ལྟར་གྲོང་ཁྱེར་ཆེན་པོ་དྲུག་གནས་པའི་ཕྱོགས་དེ་ལ་ཡ། རྒྱ་གར་ལ་ཡ་གནའ་བོའི་རྒྱ་གར་ཟེར་ཡ་དེ་ལ་ཡ་ག་འདྲས་གསུངས་པ་རེད་ཟེར་ན་གྲོང་ཁྱེར་ཆེན་པོ་དྲུག་ཟེར་བ་རེད། གྲོང་ཁྱེར་ཆེན་པོ་དྲུག་འོ་ག་རེ་ག་རེ་རེད་པས་ཟེར་ན་མཉན་ཡོད་གཅིག་བྱས། གནས་བཅས་གཉིས་བྱས། ཙམ་པ་ཀ་གསུམ་ཟེར། ཝཱ་ར་ཎ་སི། འོ་ཡངས་པ་ཅན། རྒྱལ་པོའི་ཁབ། འོ་འདི་གས་དེ་གྲོང་ཁྱེར་ཆེན་པོ་དྲུག་པོ་དེ། འོ་གནས་པའི་གི་ཕྱོགས་དེ་ལ་ཡ་ཨ་ནི་འདོད་པའི་སྒོ་ནས་རྣམ་རྟོག་གི་སྒོ་ནས་ཨ་ནི་ག་རེ་ཟེར་ན་བརྡ་བྱས་པ་སྟེ་གསུངས་པ་རེད། དེ་སོང་ང་། འོ་ད་ག་ནང་བཞིན་ང་རང་ཚོ་ག་རེ་ཟེར་ན་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མས་འོ་རྒྱ་གར་ཡང་དེ་ག་རེ་ཟེར་ན་ད་ངས་གོང་དུ་ཞུས་པ་ནང་བཞིན་འོ་འདོད་རྒྱལ་གྱི་མིང་ཡིན། རྒྱ་གར་ཞེས་པ་དེ་འདོད་རྒྱལ་གྱི་མིང་ཡིན་ཟེར་མཁན་གསུང་མཁན་གཅིག་ཡོད་རེད། ད་ཡང་རྗེས་གྲུབ་ཀྱི་མིང་ཡིན་གསུང་མཁན་ཡང་ཡོད་རེད། རྗེས་གྲུབ་ཟེར་ན་ད་རྒྱུ་མཚན་བཤད་རྒྱུ་ཡོད་པ། འོ་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མས་ཨ་ནི་རྒྱ་གར་ཞེས་པ་དེ་རྗེས་གྲུབ་ཀྱི་མིང་རེད་གསུངས་པ་རེད། འོ་རྗེས་གྲུབ་ཀྱི་མིང་། རྗེས་གྲུབ་དང་འདོད་རྒྱལ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། འདོད་རྒྱལ་ཟེར་སོང་ན་འདོད་པའི་སྒོ་ནས་ཕར་བཏགས་བཞག་པ་རེད་བ། འདོད་པའི་སྒོ་ནས་ཕར། དཔེར་ན་ང་རང་ཚོ་ས། ཆུ། མེ། རླུང་ཟེར་ལ་སོགས་མིང་དེ་ཚོ་ལ་ཡ་ས་ཟེར་ན་ག་རེ་ཟེར་གྱི་རེད་པས་ཟེར་ན་རྒྱུ་མཚན་གང་ཡང་བཤད་ཡོད་མ་རེད། འདོད་པའི་སྒོ་ནས་དེ་ལྟར་བཏགས་པ་རེད། འདོད་པའི་སྒོ་ནས་དེ་ལྟར་བཏགས་པ་ལ་ཡ་རྒྱལ་བ། དེ་ལ་རྒྱལ་ཁ་ཐོབ་པ། འོ་དེ་དེ་མ་རེད་ཟེར་ཡ་གང་ཡང་ཡོད་མ་རེད་པ། འོ་བྱས་ཙང་དེ་ལ་ཡ་ཨ་ནི་འདོད་རྒྱལ་གྱི་མིང་། ད་རྗེས་གྲུབ་ཟེར་སོང་ན་མིང་དེ་ལྟར་བཏགས་པ་ལ་ཡ་རྗེས་སུ་རྒྱུ་མཚན་བཤད་ཡ་ཡོད་པ། འོ། ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མས་ཐུའུ་བཀྭན་གྲུབ་མཐའ་ག་རེ་གསུངས་པ་རེད་ཟེར་ན། འཕགས་ཡུལ་ལ་རྒྱ་གར་ཞེས་འབོད་པའང་ཡུལ་དབུས་ཀྱི་མི་རྣམས་རས་དཀར་པོའི་གྱོན་པ་ཤས་ཆེ་བས། འོ། ཡུལ་དབུས། རྒྱ་གར་གྱི་ཡུལ་དབུས་ཀྱི་མི་རྣམས་ག་རེ་ཟེར་ན་དུག་ལོག་ཨ་ནི་དུག་ལོག་གོན་དུས་ཙམ་པ་གི་རས་དཀར་པོ་དེ་གོན་པ་ཤས་ཆེ་བས། འོ་དེ་ལྟར་བཏགས་ཟེར། རྒྱ་གར། ཐོག་མར་ག་རེ་ཟེར་ན་ད་བ་ཀ་ར་གར། དེ་ནས་ཨ་ནི་ག་ལེ་ག་ལེ་རྒྱ་གར་རྒྱ་གར། འོ་དེ་འདྲས་ག་རེ་ཟེར་ན་འོ་ཡི་གེ་ལ་ཡ་འབྲི་དུས་ཙམ་པ་འོ་འདུག་སེ་བྲིས་པ་རེད་གསུངས་པ་རེད། ཅེས་གསུངས། འོན་ཀྱང་ཡི་གེ་ལ་འབྲི་བའི་ཚེ་རྒྱ་གར་ཞེས་མི་འབྲི་བར་རྒྱ་གར། ག་ར་གར། འོ་དེ་འདྲས་སེ་བྲིས་པ་ནི་ཕལ་སྐད་ལ་དཀར་པོ་ལ་གར་པོ་ཞེས་ཀློག་པར་བྱེད་པའི་རྒྱུན་འབྱམས་པ་ཡིན་གྱི། འགའ་ཞིག་གིས་སྒྲ་བཤད་གཞན་བྱེད་པ་ནི་རྟོག་བཟོར་སྣང་ངོ་། དེ་འདྲ་གསུངས་པ་རེད། མདོར་བསྡུས་ནས་བཤད་པ་ཡིན་ན། འོ། རྒྱ་གར་ཟེར། གནའ་བོའི་རྒྱ་གར་ཟེར། ད་གནའ་བོའི་རྒྱ་གར་ལ་ཡང་ཆོས་ལུགས་གྲུབ་མཐའ་སྣ་ཚོགས་ཤིག་དར་ཡོད་པ་རེད་པ། ཆོས་ལུགས་ཀྱི་གྲུབ་མཐའ་སྣ་ཚོགས་དེ་དག་སངས་རྒྱས་ཆོས་ལུགས་པ་རྣམས་ཀྱིས་ཕྱི་ནང་གི་གྲུབ་མཐའ་གཉིས་སུ་དབྱེ་བྱས། འོ་སངས་རྒྱས་ཆོས་ལུགས་མ་གཏོགས་པའི་གི་གཞན་རྣམས་ལ་ཡང་ཨ་ནི་ག་རེ་ཟེར་ན་ཕྱི་རོལ་པ་ཕྱི་རོལ་པ། མུ་སྟེགས་པ་མུ་སྟེགས་པ་ཟེར་དེ་འདྲས་ཟེར་གྱི་ཡོད་རེད། འོ། དེར་མ་ཟད་ཕྱི་རོལ་པའི་གྲུབ་མཐའ་དེ་དག་ཀྱང་རྟག་མཐའ་སྨྲ་བ་དང་། ཆད་མཐའ་སྨྲ་བ། རྟག་མཐའ་སྨྲ་བ་དང་ཆད་མཐའ་སྨྲ་བ་གཉིས་སུ་ཕྱེ་དགོས་རེད། ད་རྟག་མཐའ་སྨྲ་བ་དང་ཆད་མཐའ་སྨྲ་བ་ཟེར་ན་ག་རེ་ཟེར་གྱི་རེད་པས་ཟེར་ན། རྟག་མཐའ་སྨྲ་བ་ཟེར་ན་མེད་པ་ཅི་ཡང་ཡོད་པར་སྒྲོ་བཏགས་བྱས། རེད་པ། དཔེར་ན། ད་ཕྱི་རོལ་པའི་གི་ཨ་ནི་རྟག་མཐའ་སྨྲ་བའི་གི་གྲུབ་མཐའ་གཅིག་གི་ང་རང་ཚོ་ལྟ་གྲུབ་ནས་བཤད་པ་ཡིན་ན། ག་རེ་ཟེར་གྱི་ཡོད་རེད་པས་ཟེར་ན། ད་ཅིག་གི་གང་ཟག་བདག་ཟེར་གྱི་རེད་པ། རྟག་པ་ཡིན་མཁན། གཅིག་པུ་ཡིན་མཁན། རང་དབང་ཅན་ཡིན་མཁན། འོ་འདི་འདྲའི་ཅིག་འདོད་ཀྱི་ཡོད་རེད། ད་གཅིག་ད་ཁོ་རང་གི་འདོད་ལུགས་འདོད་སྟངས་ཀྱི་མི་འདྲ་མ་གཏོགས་གཅིག་གི་འདོད་སྟངས་དེ་འདྲ་ཅིག་དེ། དེ་ཡང་ག་རེ་ཟེར་ན། ད་ག་རེ་ཟེར་དགོས་རེད་ཟེར་ན། དོན་ངོ་མ་ལ་དེ་འདྲའི་གི་ད་རྟག་པ་ཡིན་མཁན། གཅིག་པུ་ཡིན་མཁན། རང་དབང་ཅན་ཡིན་མཁན་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་པ། ཡོད་མ་རེད་དེ། ཁོ་རང་ཚོའི་གི་རྣམ་རྟོག་གི་དབང་གིས། ཁོ་རང་ཚོའི་གི་ཨ་ནི་ག་རེ་ཟེར་ན་རྟོག་པས་འོ། རྟོག་བཟོ་བྱས་བྱས་དེ་འདྲ་ཅིག་ཡོད་རེད་བྱས་བྱས་གཞུང་ལུགས་དང་བཅས་པ་བཤད་པར་བྱེད་མཁན་དེ་ལ་ཡང་རྟག་མཐའ་སྨྲ་བ་ཟེར་བ་རེད། སོང་ང་རྟག་མཐའ་སྨྲ་བ། ཆད་མཐའ་སྨྲ་བ་ཟེར་དུས་ཙ་ན་འོ་ག་རེ་ཟེར་ན་ཡོད་པ་ཅི་ཡང་མེད་པར་འདོད། ད་ཡང་མ་ཚང་བྱས་ན་གནས་ལུགས་ཡང་དེ་འདྲ་ཅིག་ཡོད་རེད། ཡིན་ན་ཡང་ཁོང་ཚོས་ག་རེ་ཟེར་ན་ཡོད་མ་རེད་ཟེར་བྱས་ཡང་ཁོ་རང་ཚོའི་རྣམ་རྟོག་གི་དབང་གིས་དེ་འདྲས་འདོད་མཁན་ལ་ཡང་ཆད་མཐའ་སྨྲ་བ་ཟེར། ད་ང་རང་ཚོ་ཅིག་གི་འོ་ནང་པའི་གི་ལྟ་གྲུབ་འཛིན་སྐྱོང་སྤེལ་གསུམ་གནང་མཁན་བྱེད་མཁན་ཁོང་ཚོས་ཡིན་ན་འོ་དེ་འདྲའི་གི་ག་རེ་ཟེར་ན་འོ་ད་ཕྱི་རོལ་པའི་གི་ལྟ་གྲུབ་དེ་གས་དེ་ཚུར་བསྡུས་བྱས་རྟག་མཐའ་སྨྲ་བ་དང་ཆད་མཐའ་སྨྲ་བ་གཉིས་ལ་ཟེར་བ་རེད། དེ་སོང་ང་ད་ང་རང་ཚོ་ཅིག་གི་རིག་གཞུང་དཔྱད་སྤྲོད་ཀྱི་སྟེང་ལ་ཡ། རིག་གཞུང་དཔྱད་སྤྲོད་ཀྱི་སྟེང་ལ་དཔེར་ན་ང་རང་ཚོ་ཅིག་གི་འོ་ཞིབ་འཇུག་གནང་མཁན་དེ་ཚོ་ཡིན་ན་ད་ཅིག་གི་ཡང་ཕྱི་རོལ་པ་དང་འོ་ཕྱི་རོལ་པ་ཟེར་གྱི་ཡོད་མ་རེད། མང་ཆེ་ཅིག་ག་རེ་ཟེར་དགོས་རེད་ཟེར་ན་བྲམ་ཟེའི་ལྟ་གྲུབ་ཟེར་དགོས་རེད། དེ་སོང་ང་ད་དེ་ཚོ་ངས་བཤད་དགོས་རྒྱུ་མཚན་ག་རེ་རེད་པས་ཟེར་ན། འོ་ཚད་མ་རིག་པའི་གི་ཐོག་མའི་གི་ཨ་ནི་འབྱུང་གཞི་དེ་ཚོ་ད་ཅིག་གི་ཕྱི་རོལ་པ་ཟེར་ན་ཡང་འདྲ། བྲམ་ཟེའི་ལྟ་གྲུབ་ཟེར་ན་ཡང་འདྲ། ཁོ་ཚོའི་གི་ཨ་ནི་ག་རེ་ཟེར་ན་འོ་ཅིག་གི་འཇིག་རྟེན་གྱི་གནས་ལུགས་འགྲེལ་བཤད་བྱེད་སྟངས་ཀྱི་སྟེང་ལ་ཡང་འབྲེལ་བ་བྱོས་རེད། འབྲེལ་བ་བྱོས་ཙང་འོ་ད་དེ་གོང་དུ་རེད། དེ་ཚོ་ག་རེ་ཟེར་ན་མ་ཤེས་རང་ཤེས་ཐུག་གི་རེད། དེ་སོང་ང་འོ་ཡ། ད་ག་ནང་བཞིན་བྲམ་ཟེའི་ཆོས་ལུགས་རྣམས་ཀྱི་ག་རེ་ཟེར་ན་སྣ་མང་ཅན་གྱི་འོ། སྣ་ཁ་མང་བའི་གི་རེད་བ། རྒྱ་གར་གྱི་ཆོས་ལུགས་གྲུབ་མཐའ་ཁག་ལས་བྲམ་ཟེའི་ཆོས་ལུགས་དེ་ཡང་དག་པ་ཡིན་པ། གཞན་རྣམས་ཡང་དག་པ་མ་ཡིན་པའི་གི་ལྟ་གྲུབ་འཛིན་ནས་རྣམ་པར་དག་པའི་ལྟ་གྲུབ་དང་རྣམ་པར་མ་དག་པའི་ལྟ་གྲུབ་ཡང་གཉིས་དབྱེ་བ་ཕྱེ་གི་རེད། དེ་སོང་ང་འོན་ཀྱང་དབྱེ་བ་ཕྱེ་སྲོལ་དེ་ཉིད་དེ། འོ། གྲུབ་མཐའ་སོ་སོའི་རང་རང་གི་ལྟ་བ་མཆོག་འཛིན་བྱས་ཏེ་དབྱེ་ཞིབ་བྱས་པ་ཞིག་ལས་གྲུབ་མཐའ་གཞན་ཁྱད་དུ་གསོད་པའི་འབོད་ཚིག་ཅིག་ལགས་ན་ཀུན་གྱིས་དེ་ལྟར་ཁས་ལེན་བྱེད་དཀའ་བ་རེད། རྒྱུ་མཚན་དེའི་ཕྱིར་ན། ཆོས་ལུགས་གྲུབ་མཐའ་གང་ལ་ཡང་མ་གཏོགས་པའི་དེང་དུས་ཀྱི་ཞིབ་འཇུག་པ་ཚོས་ཡིན་ན། འོ་ང་རང་ཚོ་རིག་གཞུང་དཔྱད་གླེང་གི་ཁྲོད་དུ་གནའ་བོའི་རྒྱ་གར་གྱི་གྲུབ་མཐའ་སྣ་ཚོགས་པ་དག་ལ་ཕྱི་ནང་གཉིས་དང་། དེ་བཞིན་ཡང་དག་མ་དག་གི་ཐ་སྙད་མི་བྱེད་པར། ངས་གོང་དུ་ཞུས་པ་ནང་བཞིན་བྲམ་ཟེའི་ལྟ་གྲུབ་དང་དགེ་སྦྱོང་གི་ལྟ་གྲུབ་བྱས་བྱས་རིགས་གཉིས་ལ་ཕྱེ་བྱས་བཤད་དགོས་རེད། མཁྱེན་སོང་ང་། བྲམ་ཟེའི་ལྟ་གྲུབ་ཟེར་ཡ་གཅིག་དང་ག་རེ་དགེ་སྦྱོང་གི་ལྟ་གྲུབ། ད་ང་རང་ཚོ་གཅིག་གི་བྲམ་ཟེའི་ལྟ་གྲུབ་ཟེར་དུས་ཙམ་པ་འདི་ཟེར། ག་རེ་ཟེར་དགོས་རེད་ད། རྒྱ་སྐད་ནང་བཞིན་དུ་པོ་ལོ་མན་ཤི་ཐུང་ཟེར་དེ་རེད། དགེ་སྦྱོང་གི་ལྟ་གྲུབ་ཟེར་དུས་ཙམ་པ་ཧྲ་མན་ཤི་ཐུང་། འོ་ད་གནའ་བོའི་རྒྱ་གར་གྱི་ཤེས་རིག་འདི་འདྲ་གཅིག་གི་རིགས་གཉིས་ནས། ད་ངས་དེ་ནས་མར་ཡོང་དུས་ཙམ་པ་གཙོ་བོ་ང་རང་ཚོ་ག་རེ་བཤད་སྙིང་བྲོ་གི་ཡོད་རེད་པས་ཟེར་ན། ད་བྲམ་ཟེའི་ལྟ་གྲུབ་ཀྱི་ནང་ལོགས་ནས།